ཐེངས་གཉིས་ལ་བརྐུས་མིང་ཐོགས་པའི་དགོན་པ། རིན་སྤུངས་བྱམས་ཆེན་དགོན། བདག་རིན་སྤུངས་རྫོང་ལ་འགྲོ་འདོད་པ་བཞིན། ཐོན་ལུག་ར་ནས་ཆེད་དུ་རིན་སྤུངས་ལ་འགྲོ་མ་དགོས་པར། ན་གཞོན་ཞིག་གིས་རླངས་འཁོར་གྱིས་རིན་སྤུངས་ཟམ་ཁ་ལ་སྐྱེལ་བྱུང་། དེ་ནས་རྒྱ་མི་ན་གཞོན་ཞིག་གི་རླངས་འཁོར་ལ་བསྡད་ནས་རིན་སྤུངས་རྫོང་དུ་སོང་། ད་རེས་བདག་གི་འཆར་གཞི་རིན་སྤུངས་རྫོང་ལ་འགྲོ་འདོད་ཡོད་མོད། དེ་རིང་འགྲོ་ཐུབ་པ་ཡིད་ལའང་མ་ཤར། བདག་རླངས་འཁོར་ལས་བབས་དུས། མཐོང་བ་ནི་རིན་སྤུངས་བྱམས་ཆེན་དགོན་པའི་ཐང་ཆེན་རེད། ཐང་ཆེན་གྱི་འདབས་ནས་དགོན་པའི་རྒྱབ་རི་ལ་ལྟ་དུས། ངའི་མིག་ལམ་དུ་སྣང་བ་ནི་ཞིག་རལ་དུ་སོང་བའི་རི་མགོའི་གྱང་ཆག་དེ་དག་རེད། སྐབས་དེར་ན་གཞོན་ཞིག་སླེབས་བྱུང་། ངས་ཁོང་ལ་འདིའི་སྐོར་གྱི་གནས་ཚུལ་ཞིག་འདྲི་དུས། ཁོས་སྔོན་ཆད་རི་ངོས་ན་རྫོང་ཡོད་མོད། 59ལོར་མེ་སྒྱོགས་ཀྱིས་གཏོར་ནས་རྩ་མེད་དུ་བཏང་ཟེར། ད་ལྟའི་དགོན་པ་འདི་ནི་རིན་སྤུངས་བྱམས་ཆེན་དགོན་ཏེ། བོད་ཀྱི་བྱམས་པ་རྣམ་གསུམ་གྱི་གྲས་ཀྱི་བྱམས་ཆེན་འདི་ན་ཡོད་ཟེར། བོད་རབ་བྱུང་ལྔ་བའི་ནང་ཆོས་རྒྱལ་ནོར་བུ་བཟང་པོ་དང་། ས་སྐྱའི་བླ་མ་རྒྱལ་མཆོག་སེམས་དཔའ་ཆེན་པོ་གཞོན་ནུ་གཉིས་ཀྱིས་མཆོད་ཡོན་འབྲེལ་ནས་ཕྱག་བཏབ། དགོན་པ་འདི་བོད་གང་དུ་འོས་པ་གཟིགས་སྐབས། སྔར་དུས་མཉམ་མེད་ཇོ་བོ་ཆེན་པོ་དང་། རོང་བ་མགར་དགེ་བ་རྣམས་ཀྱིས་བྱིན་གྱིས་བརླབས་པའི་གནས་འདི་ཉིད་འོས་པར་གཟིགས་ནས། དགོན་པ་འདེབས་པར་མཛད་ཅིང་། དང་ཐོག་དགོན་པའི་རྟེན་གཙོ་ཐུབ་པ་བྱང་ཆུབ་ཆེན་པོ་བཞེངས་ཏེ། དགོན་པའི་མཚན་ཡང་བྱང་ཆུབ་ཆེན་པོ་སྟེ། བྱང་ཆེན་ཞེས་མཚན་གསོལ། དེ་རྗེས་དུས་རབས་རིམ་བྱུང་ནས་མི་རྣམས་ཀྱི་ངག་རྒྱུན་དུ་དགོན་པའི་མཚན་ལ་བྱམས་ཆེན་དུ་གྲགས་པར་བརྟེན། རྒྱལ་མཆོག་སེམས་དཔའ་གཞོན་ནུས་མི་རྣམས་ཀྱིས་དགོན་པའི་མིང་ལ་བྱམས་ཆེན་དུ་གྲགས་ཀྱིན་འདུག་པས། དེ་ནི་མ་འོངས་པར་གནས་འདིར་བྱམས་པའི་སྐུ་བརྙན་ཆེ་བ་ཞིག་ཕེབས་རྒྱུའི་རྟེན་འབྲེལ་འགྲིག་བྱུང་གསུངས་ནས། ས་སྐྱའི་བླ་མ་ཀུན་དགའ་བཀྲ་ཤིས་དང་། ཆོས་རྒྱལ་པ་སངས་རྒྱས་རིན་ཆེན་ལ་དེའི་སྐོར་ངོ་སྤྲོད་གནང་བ་དང་འབྲེལ། བདེ་མཆོག་ཆེན་པོ་ནམ་མཁའ་རྒྱལ་པོ་དང་རྒྱལ་མཆོག་སེམས་དཔའ་གཞོན་ནུ་གཉིས་ཀྱི་ཐུགས་དགོངས་རྫོགས་ཕྱིར། བོད་རབ་བྱུང་དྲུག་པའི་ས་གླང་། སྤྱི་ལོ་1349ནས་འགོ་བཙུགས་ཏེ། ལོ་དྲུག་རིང་རྗེ་བཙུན་བྱམས་པ་མགོན་པོའི་སྐུ་བརྙན་སྐྱིལ་ཀྲུང་དུ་བཞུགས་པ། མཐོ་ཚད་ལ་ཀུན་དགའ་བཀྲ་ཤིས་ཀྱི་ཕྱག་མཐོ་65ཡོད་པ། སྐུ་རྒྱུ་གཙོ་བོ་གསེར་ཟངས་སོགས་ལས་གྲུབ་པ། རྒྱ་གར་གྱི་རྒྱལ་པོ་གོ་ཆའི་ཐུགས་དམ་གྱི་རྟེན་ཙན་དན་ཤར་ཁ་དང་། འགྲོ་མགོན་ཆོས་རྒྱལ་འཕགས་པར་རྒྱ་ནག་ནས་ཕུལ་བའི་ངོ་མཚར་ཆེ་བའི་ནོར་བུ་བསམ་འཕེལ་བཅས་སྐུའི་གཟུངས་སུ་ཕུལ་ཏེ་བཞེངས། དེ་ནས་བཟུང་དགོན་པའི་མཚན་ལ་བྱམས་ཆེན་དགོན་ཞེས་ཡོངས་ཁྱབ་སུ་གྲགས་སོང་། བྱམས་ཆེན་ཞེས་པ་ནི་མ་འོངས་པའི་སངས་རྒྱས་ལྔ་བ་སྟེ། ད་ལྟ་དགའ་ལྡན་གནས་ན་བདག་ཅག་གི་སྟོན་པའི་རྒྱལ་ཚབ་ཏུ་བཞུགས་ཡོད་པར་གྲགས། བོད་རྟེན་འབྲེལ་གྱི་བདག་པོ་ཡིན་པས། མ་འོངས་པའི་ཆེད་དུ་རྗེ་བཙུན་བྱམས་པ་བཞེངས་པ་ཤས་ཆེ་སྟེ། དེ་ནི་མ་འོངས་པར་རྗེ་བཙུན་བྱམས་པ་བྱོན་དུས་དེའི་འཁོར་གྱི་ཐོག་མར་སྐྱེ་བའི་རྟེན་འབྲེལ་བསྒྲིགས་པ་ཡིན་པས། བོད་ཀྱི་དགོན་སྡེ་གང་ན་ཡང་རྗེ་བཙུན་བྱམས་པའི་སྐུ་མ་བཞེངས་པ་ཞིག་ཕལ་ཆེར་མེད་ཚོད་རེད། ཡིན་ན་ཡང་། དགོན་པ་ཞིག་ལ་སྐུའི་མིང་གིས་བཏགས་པ་དང་། ཐེངས་གཉིས་ལ་སྐུ་མི་འདྲ་བ་གཉིས་ཀྱི་མིང་བཏགས་པ་འདི་ཉིད་ཁོ་ན་ཡིན་ངེས། དེ་རྗེས་ཆོས་རྒྱལ་ངག་དབང་འཇིགས་གྲགས་ཀྱི་སྐབས། ཞིང་གཤེགས་ཚེ་བརྟན་རྡོ་རྗེས་འབངས་གྱེན་ལོག་བྱས་པས། རིན་སྤུངས་ཆོས་རྒྱལ་གྱི་མངའ་ཐང་ཕལ་ཆེར་ཉམས་ནས། འདི་གའི་ལུགས་དགོན་པའང་ཉམས་དམས་སུ་གྱུར་པ་དང་། རྗེས་སུ་གོང་ས་ལྔ་བ་ཆེན་པོས་བོད་ཀྱི་རྒྱལ་ཕྲན་དབང་དུ་བསྡུས་པའི་སྐབས། རྫོང་གཞུང་འཛིན་དང་བྱམས་ཆེན་དགོན་པའང་མདོ་གླིང་13མམ། ཆོས་ལུགས་བསྒྱུར་དགོས་པའི་དགོན་པ་13གྱི་ཁོངས་སུ་གཏོགས་པར་མ་ཟད། དགེ་ལུགས་པའི་གཞུང་དགོན་ཨང་གཉིས་པར་གནས་དགོས་པའི་བཅའ་ཡིག་དང་། རྒྱལ་པོ་མཁྱེན་རབ་དབང་ཕྱུག་གིས་བསྩལ་བའི་རྩ་ཚིག་ལྟར། དགོན་པའི་རྟེན་གཙོ་བྱམས་པ་མཐོང་གྲོལ་ཆེན་པོའི་དབུས་སུ་སྐུ་གསུང་ཐུགས་རྟེན་གྲངས་ལས་འདས་པ་བྱམས་པའི་གཙུག་ལག་ཁང་ ཐོག་བརྩེགས་གསུམ། མཐོ་ཚད་ནི་དཀྱིལ་ཁང་གི་ཐོག་བརྩེགས་དགུ་ཡོད་པ་ཞིག་དང་། འདུ་ཁང་ཀ་བ་36། མགོན་ཁང་། ཡབ་སྲས་ཀྱི་གཟིམ་ཆུང་དང་། རུང་ཁང་ཁྱམས་ར་ཆེན་པོ་ཡོད་པ། དགོན་པར་དགེ་འདུན་པ་400་ལྷག་ཙམ་གནས་ཏེ། དབུས་གཙང་མདོ་ཁམས་སོགས་ཡུལ་གྲུ་ཀུན་ལ་སྙན་གྲགས་ཆེ་བའི་དགོན་པ་ཞིག་ཏུ་གྱུར་ནས། ལོ་600་ལྷག་ཙམ་འདས། ལོ་བཅུའི་ཟང་ཟིང་གི་ནང་། བྱམས་ཆེན་དགོན་པར་གཏོར་སྐྱོན་ཚབས་ཆེན་ཕོག་སྟེ། བྱམས་པ་ཆེན་པོའི་བཞུགས་ཁང་གཙོས། འདུ་ཁང་སོགས་མང་ཆེ་བ་ཉམས་དམས་སུ་ཕྱིན་པ་རེད། དགོན་དེའི་ལོ་རྒྱུས་ལས་ཉམས་དམས་སུ་སོང་ཞེས་བྲིས་ཀྱང་། དོན་དུ་རྩ་གཏོར་བཏང་བ་ཞིག་རེད། ད་ལྟ་ངས་རྒྱང་ནས་ལྟ་བཞིན་པ་འདི་ནི། རོང་ཆེན་བྱམས་ཆེན་དགོན་རེད། བྱམས་ཆེན་ཞེས་པའི་འདྲ་སྐུ་ཆེན་པོ་དེ་ནི་གནས་འདིའི་འདས་པའི་མི་རྣམས་ཀྱི་རེ་བ་ཡིན་མོད། རིག་གསར་གྱི་རེ་བ་གཏད་ས་དེ་རྩ་མེད་དུ་བཏང་། ཡིན་ན་ཡང་། མིའི་རེ་བ་ནི་དེ་འདྲའི་རྩ་མེད་དུ་གཏོང་སླ་བ་ཞིག་ག་ལ་ཡིན་ཏེ། 1984་ལོ་ནས་འགོ་བཙུགས་ཏེ། འདུ་ཁང་དང་གྲྭ་ཚང་འགའ་ལ་ཉམས་གསོ་མཛད་ཅིང་། སླར་ཡང་མང་ཚོགས་ཀྱི་རེ་བ་གཏོད་སའི་བྱམས་པ་ཆེན་པོ་དེ་བཞེངས། ད་ལྟ་ཆོས་སྡེ་ཆོས་ཕྱོགས་ཀྱི་བྱེད་སྒོ་སླར་གསོ་བྱས་ཤིང་། འདུ་ཁང་གསར་བཞེངས་བྱེད་པ་སོགས་མ་འོངས་པའི་མི་རྣམས་ཀྱི་རེ་བ་ཞིག་བསྐྲུན་འདུག་ངོ་མ། མ་འོངས་པར་གནས་འདིར་སྔོན་ནས་རྗེ་བཙུན་བྱམས་པ་བྱོན་སྲིད་དམ། ངའི་སྣང་བ་ཞིག་ལ། རྗེ་བཙུན་བྱམས་པ་གནས་འདིར་བྱོན་ནས་མི་རེ་རེའི་སྙིང་ན་བཞུགས་འདུག་པ།